ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་བར་ལ་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་ཆེན་པོ་ཅིག་བཞག་ཡོད་པ། དེ་བཞིན་གྱི་གནས་ཚུལ་གཞན་པ་གཅིག་འདྲ་ཡིན་ན་ད། ནུབ་ཁུལ་གྱི་དམག་འཁྲུག་དེ་དང་འབྲེལ་བའི་གི་འཛམ་གླིང་གི་སྣུམ་དེ་ཚོ་སྣུམ་གོང་ཧ་ལས་པ་ཆེན་པོ་འཕར་ནས་མ་འོངས་པ་ལ་ཡིན་ན་ད་ཉེན་ཁ་ཇེ་ཆེ་འགྲོ་སྲིད་ཚུལ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན་གོང་ཞུས་ལྟར་ད་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འདི་གི་ཁྲོད་ནས། ད་གནས་ཚུལ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་འཛམ་གླིང་གི་སྣུམ་གྱི་སྣུམ་གོང་དེ་འདྲ་ཡིན་ན། ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་སྣུམ་གོང་ཆེ་ཤོས་ལ་དེ་རིང་འཕར་ཡོད་པའི་གི་ད་ལྟ་རང་གནས་ཚུལ་གསར་པ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ད་ད་རེས་སྣུམ་གོང་འཕར་རྒྱུ་སྣུམ་གོང་ཆེ་ཤོས་འཕར་རྒྱུ་འདི་འདྲ་ཡིན་ན་གཙོ་བོ་རྒྱུ་མཚན་དེ་དེ་རིང་ཧུ་ཐི་སི་དྲག་སྤྱོད་དམག་དཔུང་གིས་སོ་ཏི་ཨ་ར་བི་ཡ་བདག་པོ་ཡིན་པའི་གི་སྣུམ་གྱི་གྲུ་གཟིངས་གཉིས་ལ་དྲག་རྒོལ་བྱས་ནས་དེ་ནས་ཁོང་ཚོ་གི་ད་མཚོ་དམར་པོ་ཟེར་བ་འདི་གི་ཐོག་ལ་ཡོད་བསྡད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེ་དེ་འདྲ་ཅིག་བཀག་སྡོམ་བྱེད་རྒྱུ་འདི་བཀག་སྡོམ་བྱས་པ་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ནས་འཛམ་གླིང་གི་སྣུམ་གྱི་སྣུམ་གོང་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་ཆེར་འཕར་ནས་ད་དེ་རིང་བཤད་སྲོལ་བྱས་པ་ཡིན་ན་ད་སྣུམ་གོང་དེ་ཆེས་ཆེ་ཤོས་ལ་འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྣུམ་གོང་ཆེས་ཆེ་ཤོས་འཕར་ཡ་དེ་ག་ཚོད་ཙམ་འཕར་འདུག་བཤད་གི་འདུག་ཟེར་ཙམ་པ་ད། ད་ལྟ་སྣུམ་གྱི་ཚད་འཇལ་ས་གི་ཟོ་བ་འདྲ་དེ་འདྲ་ཅིག་འདུག་བ། བ་རེ་ལ་ནས་ད་དེ་འདྲ་ཅིག་ལ་ཨ་སྒོར་ས་ཡ། ཨ་སྒོར་ས་ཡ་མ་རེད་གོ། ཨ་སྒོར་དེ་འདྲ་ཅིག་ལ་ཨ་སྒོར་100ཐམ་པ་འཕར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་དུས་ཙམ་པ་ད་དེ་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་ཁྲོད་ནས་ཆེས་ཚད་མཐོ་ཤོས་ཀྱི་སྣུམ་གྱི་སྣུམ་གོང་དེ་འཕར་བ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ཁོ་གཉིས་དམག་འཁྲུག་བྱུང་ནས་སྣུམ་གོང་དེ་ཞེ་པོ་ཅིག་འཕར་བསྡད་པ་དེ་འདྲ་ཅིག་རེད་ལ་རེད་དེ། དེ་རིང་དམིགས་བསལ་གྱི་འདི་འདྲའི་དཔལ་དུ་100ཐམ་པ་ལ་འཕར་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ན། ད་མ་ནི་མཚོ་དམར་པོ་ཟེར་གྱི་འདི་གི་ཐོག་ནས་དྲག་སྤྱོད་པ་ཧུ་ཐི་སི་ལོ་ཡ་འདི་གི་དེ་ནས་སྣུམ་གྱི་གྲུ་གཟིངས་ཐོག་ལ་དྲག་རྒོལ་བྱེད་དང་མིན་བཀག་སྡོམ་བྱེད་རྒྱུ། འདི་དང་འབྲེལ་བའི་གི་གཙོ་བོ་ཤུགས་རྐྱེན་གཅིག་གི་ཐོག་ནས་སླེབས་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་མུན་ནག་ལ་ཡོད་པའི་གི་མཚོ་དམར་པོ་ཟེར་གྱི་འདིའི་ནང་ལོགས་ཡོད་མུན་ནག་ཟེར་དུས་ཙམ་པ་ད་སྒང་ལས་ད་ལྟ་ཨི་རན་གྱིས་བཀག་སྡོམ་བྱས་བསྡད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་སྣུམ་གྱི་ཆུ་ལམ་གཙོ་བོ་རེད་བསྡད་པ་དེ་ཧོར་མུ་ཛི་ལོ་ཡ་འདི་བཀག་སྡོམ་བྱས་བསྡད་པ་མ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་སྒང་ལ་ཡོད་བསྡད་པ་རེད། ད་དེའི་གི་འོག་ལ་ཡིན་ན་ཨ་ནི་འཛམ་གླིང་གི་ད་དམིགས་བསལ་གྱི་ཚོང་འབྲེལ་གནད་འགག་ཆེ་ས་གི་ད་ཆུ་ལམ་གཅིག་ཡོངས་གྲགས་ཀྱི་ཐོག་ནས་འདི་ལ་བབ་ཨལ་མན་ཌེབ་ལོ་ནས་འདི་འདྲ་གི་ཆུ་ལམ་ལབ་གི་འདུག་བ། མཚོ་དམར་པོ་ཐོག་ལ་ཡོད་བསྡད་པ། དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྣུམ་གོང་འཕར་རྒྱུ་དེ་གཙོ་བོ་གཅིག་ཡིན་བསྡད་པ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད། ཧུ་ཐི་སི་དྲག་སྤྱོད་དམག་དཔུང་གིས་བཀག་སྡོམ་བྱེད་རྒྱུ་གི་ད་ལྟ་གི་མཚོ་ལམ་འདི་འདྲ་ཡིན་ན། དེ་ནས་འཛམ་བུ་གླིང་གི་ཚོང་འབྲེལ་གྲུ་གཟིངས་ཀྱི་ཐོག་ནས་བཤད་ཡོང་དུས་སྤྱི་ཡོངས་ནས་25%འདི་ནས་འགྲོ་གི་ཡོད་པ་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་གཅིག་ཡིན་བསྡད་པའི་གི་དེ་འདྲ་ཅིག་རེད་ནི་ལ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་འདི་གི་ཤུགས་རྐྱེན་དེ་ཚོ་ཡིན་ན། ད་ཧ་ལས་པ་གི་ཆེན་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རིང་སྣུམ་གོང་ཆེས་ཆེ་ཤོས་འཕར་རྒྱུ་དེ་འདྲ་ཅིག་དམིགས་བསལ་གྱི་གནས་ཚུལ་ཅིག་བྱུང་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་འཛམ་བུ་གླིང་གི་སྣུམ་དང་ད་ཅ་དངོས་གཞན་པ་དེ་ཚོ་དང་འབྲེལ་བའི་ཐོག་ནས་ཡིན་ན། ཨ་ནི་ཅིག་གོང་ཇེ་ཆེར་འགྲོ་རྒྱུ། མ་ཟད་པའི་གི་ད་མུན་ནག་ལ་ཆེས་འཇིགས་སུ་རུང་བའི་གི་བཀག་སྡོམ་ཆེན་པོ་ཅིག་ཡོང་སྲིད་པ། དེ་ཡོང་བ་ཡིན་ན་དེ་ནི་ད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་ཤུགས་རྐྱེན་ངན་པ་དེ་འདྲ་སྤྲད་རྒྱུ། གཙོ་བོ་དེ་ད་ནུས་ཤུགས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་བཤད་པ་མ་ཟད་པའི་གི་དབྱིན་ཇིའི་གི་ཕ་ནི་གི་ལྟ་སྲུང་བྱ་ར་བྱེད་མཁན་དེ་འདྲ་གི་འབྲེལ་བའི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ཧུ་ཐི་སི་དྲག་སྤྱོད་དམག་དཔུང་གིས་མ་ནི་ཨ་ནི་སོ་ཏི་ཨ་ར་བི་ཡ་གི་སྣུམ་གཉིས་ལ་དྲག་རྒོལ་བྱེད་རྒྱུ་དངོས་སུ་འགོ་བཙུགས་ཚར་དུས། ད་རྒྱལ་ཁབ་གཞན་པ་དེ་ཚོ་གི་སྣུམ་གི་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཅིག་ཁོང་ཚོ་གི་འཇུ་བཟུང་བྱེད་རྒྱུ་དང་། ད་གང་ལྟར་དྲག་རྒོལ་བྱེད་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་ཚུལ་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་ཅི་ཡིན་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་ཟེར་རྒྱུ་རྒྱལ་ཁབ་འདི་གཉིས་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་ཟེར་ཙམ་པ། ཁོ་གཉིས་བར་གྱི་གྲོས་མཐུན་འདི་འདྲ་ཡིན་ན་རྡུལ་ཕྲན་གྱི་གྲོས་མཐུན་ཟེར་ཡ་ཅིག་རེད་བ། Nuclear deal ལབ་ཡ། ད་དེ་འདྲ་ཅིག་རེད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ལོ་ངོ་30གི་ནང་ལོགས་ལ། དེ་ནས་ཁོ་གཉིས་བར་ལ་རྡུལ་ཕྲན་གྱི་ད་གྲོས་མཐུན་བྱུང་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་དུས། ད་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་ གནད་དོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་རྡུལ་ཕྲན་གྱི་གྲོས་མཐུན་འདི་འདྲ་ཡིན་ན་གཙོ་བོ་དེ་ད་མི་མང་རང་གི་ཅི་ཟེར་གྱི་རེད་གོ་ཅིག་བེད་སྤྱོད་གཏོང་རྒྱུ་དང་ཡང་ན་མི་མང་རང་གི་བཀོལ་སྤྱོད་བྱེད་རྒྱུ་དང་འབྲེལ་བའི་གི་ནུས་ཤུགས་དེ་འདྲས་ད་བཟོ་སྐྲུན་བྱེད་རྒྱུ། དེ་བཞིན་གྱི་ནི་ཅིག་སྣུམ་དང་རིགས་དང་འབྲེལ་བའི་གི་རྡུལ་ཕྲན་བེད་སྤྱོད་གཏོང་ནས་གཙོ་བོ་དེ་འདྲ་ཅིག་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་མདོར་བསྡུས་པ་ཡིན་ན་འདིའི་ཞི་བདེ་གི་ཐོག་ནས་ཨ་ནི་བཀོལ་སྤྱོད་བྱེད་རྒྱུར་གཙོ་བོ་དམིགས་པའི་གི་ཅི་ཟེར་གྱི་རེད་གོ་རྡུལ་ཕྲན་གྱི་གྲོས་མཐུན་ཅིག་ཡིན་པར་མ་གཏོགས་པའི་གི་ཉེན་ཁ་ཆེ་བའི་གི་དེ་འདྲའི་མིན་ཚུལ་བཤད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་ད་ཅི་ཟེར་གྱི་རེད་གོ་ཅིག་དཔྱད་བརྗོད་བྱེད་མཁན་དང་མི་མཁས་པ་འགའ་གིས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་སྐྱོན་བརྗོད་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་སྐྱོན་བརྗོད་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ད་ལྟ་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་ཨ་ནི་གི་ཞི་བདེ་གི་ད་ཐོག་ནས་ཀྱི་རྡུལ་ཕྲན་གྱི་གྲོས་མཐུན་བཞག་རྒྱུ་འདི་གཙོ་བོ་དེ་མི་མང་རང་གི་ཆེད་བདེ་སྡུག་གི་ཆེད་དུ་ད་ནུས་ཤུགས་འདོན་སྤེལ་བྱེད་རྒྱུ་ཟེར་ནས་གཙོ་བོ་དེ་བཤད་ནི་རེད་དེ། ཡིན་པ་ཡིན་ནའི་སྐད་ཆ་བཤད་རྒྱུ་དེ་ལ་མ་ལྟོས་པ་འདི་ག་རེ་ཆགས་རེད་ཟེར་ཙམ་པ་སོ་ཏི་ཨ་ར་བི་ཡ་གི་རིམ་གྱིས་གཏེར་རྫས་ཡུ་རེ་ནམ་ལོ་ཡ་འདི་ཚོ་ཕོན་ཆེ་ཆེན་པོ་བྱས་ནས་མཐའ་མ་དེ་ཨ་ནི་ཅི་ཟེར་གྱི་རེད་གོ་རྡུལ་ཕྲན་གྱི་མཚོན་ཆ་བཟོ་རྒྱུ་འདི་འདྲ་ལ་འགྱུར་ཡག་གི་ཉེན་ཁ་ཆེན་པོ་ཡོད་ཚུལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ད་དེ་རིང་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བི་ཨོ་གི་སྐད་ཆ་བཤད་པ་དེ་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། དེ་ནི་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་བར་ལ་ད་ལོ་རྒྱུས་རང་བཞིན་ལྡན་པའི་གི་ཅིག་གྲོས་མཐུན་འདི་འདྲ་བཞག་རྒྱུ་དེ་རྡུལ་ཕྲན་དང་འབྲེལ་བའི་གི་དེ་གཙོ་བོ་དེ་ཞི་བདེ་རང་གི་ཐོག་ནས་ཡིན་པ། མ་ཟད་པའི་གི་འདི་གི་མི་ཅི་ཟེར་གྱི་རེད་གོ་ཅིག་ད་དཔེ་གསོན་པོ་འདྲ་དེ་ག་རེ་རེད་ཟེར་ཙམ་པ། ད་རེས་སོ་ཏི་ཨ་ར་བི་ཡ་དང་ཨ་མི་རི་ཀ་གཉིས་བཞག་རྒྱུ་གི་རྡུལ་ཕྲན་གྱི་གྲོས་མཐུན་འདི་འདྲ་ཡིན་ན། ཨ་ནི་UAE་ལོ་ཡ་རྒྱལ་ཁབ་འདི་དང་མཉམ་དུ་ལ་ཨ་མི་རི་ཀ་གི་ཨ་ནི་རྡུལ་ཕྲན་གྱི་གྲོས་མཐུན་བཞག་པ་དང་གཅིག་པ་གཅིག་ཆགས་ཡོད་རེད་ཟེར་ནས་དེ་བཤད་ཡོང་འདུག་དེ་ལོ་དུས་ཙམ་པ་UAE་ལོ་རྒྱུ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཅིག་བྱས་ད་དེ་ལ་མ་ཡི་གེ་འདོན་པ་ཡིན་ན། United Arab Emirates་ལོ་ཡ་རྒྱལ་ཁབ་འདི་ཆགས་བསྡད་ཡོད་རེད་བ། ད་འཛམ་བུ་གླིང་གི་ཡང་ནུས་ཤུགས་ཀྱི་ཁུངས་དཔེ་མི་སྲིད་གལ་ཆེན་པོ་གཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་འདི་དང་ཨ་མི་རི་ཀ་གཉིས་ཨ་ནི་རྡུལ་ཕྲན་གྱི་གྲོས་མཐུན་བཞག་རྒྱུ་དེ་ཕྱི་ལོ་2009་ལོ་ལ་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ནས་བཞག་ནས་ད་ལྟ་གི་བར་དུ་ལ་ཡིན་ན་ཁོ་ཚོ་གི་ཨ་ནི་ཅིག་ཞི་བདེ་རང་གི་ཐོག་ནས་ཨ་ནི་ཅི་ཟེར་གྱི་རེད་གོ་ཐོན་སྐྱེད་བྱེད་རྒྱུ་ནུས་ཤུགས་དེ་དེ་འདྲ་གཙོ་བོ་དེ་འདྲ་ཅིག་ཡིན་པ་ཟེར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་སོ་ཏི་ཨ་ར་བི་ཡ་དང་ཨ་མི་རི་ཀ་གཉིས་བཞག་རྒྱུ་གི་ཐོག་ནས་བཤད་ན་སོ་ཏི་ཨ་ར་བི་ཡ་གི་དེ་བཞིན་གྱི་ཞི་བདེ་གི་ལམ་ནས་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ནུས་ཤུགས་དེ་འདྲ་ད་འདོན་སྤེལ་བྱེད་རྒྱུ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་བཞག་རྒྱུ་དེ་མི་མང་རང་གི་ཨ་ནི་ཅིག་བདེ་དོན་འདི་འདྲ་གི་ཆེད་དུ་ནུས་ཤུགས་འདོན་སྤེལ་བྱེད་ཡག་གི་རྡུལ་ཕྲན་གྱི་ནུས་ཤུགས་འདོན་སྤེལ་བྱེད་ཡག་འདི་འདྲ་ཅིག་རེད་མ་གཏོགས་པའི་སྐད་དེ་ནི་འདི་མ་ཡིན་པ་གི་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་རྒྱུ་ཟེར་ཡ་དེ་འདྲས་མི་ཡོང་ཡ་ལ་ཨ་མི་རི་ཀ་གིས་ཁག་ཐེག་འདྲ་མ་སོང་ན་བྱེད་ཀྱི་ཡོད་པ་དེ་འདྲ་བཤད་ཡོང་དུས་ཁག་ཐེག་ཟེར་དུས་ཙམ་པ་ད་རྡུལ་ཕྲན་གྱི་ལས་གཞི་འདི་ཚོ་རིགས་དེ་མི་མང་རང་གི་བདེ་སྡུག་ཆེད་དུ་ཨ་ནི་ནུས་ཤུགས་འདོན་སྤེལ་བྱེད་རྒྱུ་རེད་མ་གཏོགས་པའི་རྡུལ་ཕྲན་མཚོན་ཆ་དེ་འདྲ་ཚོ་བཟོ་རྒྱུ་རྩ་བ་ཉིད་ནས་མིན་པ་འདི་མིན་པ་དེ་ཨ་མི་རི་ཀ་གི་འཛམ་བུ་གླིང་ན་རྒྱལ་ཁབ་སུ་དང་མཉམ་དུ་རྡུལ་ཕྲན་གྱི་ཅི་ཟེར་གྱི་རེད་ཅིག་གྲོས་མཐུན་དེ་འདྲ་བཞག་གི་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་ཁོ་རང་ཚོ་གི་ལྟ་སྲུང་དང་ཨ་ནི་ཅིག་འགན་ཁུར་ཡོད་པའི་གི་ཐོག་ནས་ཨ་ནི་འདི་ཚོ་རིགས་དེ་ད་རིམ་གྱིས་རྡུལ་ཕྲན་གྱི་མཚོན་ཆ་གི་ངོ་བོ་ལ་མ་འགྱུར་ཡ། Nuclear Weapon Program་ལོ་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་ཐོག་ལ་མ་འགྱུར་ཡ་ལ་ཁོ་རང་ཚོ་གི་ལྟ་སྲུང་བྱ་ར་གི་ཐོག་ནས་ངེས་གཏན་བཟོ་རྒྱུ་དེ་འདྲ་ཅིག་བྱེད་ཀྱི་ཡོད་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོང་ང་སོང་ཡང་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།